རེད་པ། ཁྱོད་ག་རེ་ནམ་རྒྱུན་ཡ་བཏུང་ན་ག་བྱས་ཟེར་ནི། ང་ནམ་རྒྱུན་བཏུང་མེད་ད། ང་དེ་བེད་མིན་ཊོན་ལ་བེད་མིན་ཊོན་དངོས་གཞི་ནམ་རྒྱུན་རྩེ་བོ་ར། དེང་སང་ང་རྩེ་བོ་མ། ག་ཅན། ཁ་ཅན་ང་ད་ནམ་རྒྱུན་ལྟ་བོར་དེང་སང་མི་ཡ་ཅིག་ནམ་རྒྱུན་ད་གད་མོ་ཤོར་སྟངས་ད་འདི་ཚོ་ཡ་ལྟ་བོར་ད། ཨོ་ནི་ངས་བཏུང་གི་ར་ད་དེ་སྟེ། འདི་ལྟ་ནས་ག་རེ་རག་གི་འདུག་ཁྱོད་ལ། འདི་ལྟ་ནས་མང་པོ་ཧ་གོ་ར་ད། འདི་ལྟ་ནས་ཡ་མི་གི་འཇོན་ཐང་ཀླད་པ་སའི་ཀོ་ལོ་ཇི་ཡ་མང་པོ་ཧ་གོ། ཨོ་ཁེ། དང་པོ་ཁོ་ནམ་རྒྱུན་ད། དང་པོ་ཁོ་ནམ་རྒྱུན་ད། དུས་ཚོད་ནམ་རྒྱུན་ད། ཨེ་ད་མ་ད་ཡ། ཡག་པོ་འདུག་ད། ཁོ་ལ་ཤོད་ད། ཁོ་ལ་ཡ་ར་ཤོད་ལ་ཤོད་ད། སྐད་ཆ་ལབ་ཡ་དེ་ལབ་ཀྱི་མི་འདུག་ལ། ལ་དེ་ལ་དེ་ལ་དེ། དེ་རིང་དགེ་འདུན་གྱི་ག་ས་དང་པོ་ནམ་ཡག་པོ་ཞིག་བསྟན་འདུག་ག་ཡིན་ན། ག་རེ་ཡིན་ན་ལབ་བར་ད། བྲོ་བ་ཅན་མི་འདུག་ད་རིང་དགེ་འདུན་ནམ་རྒྱུན་བཏུང་མིན་ད་ཁ་ཅིག་ཧ་མ་སོང་། ནམ་རྒྱུན་བསྟན་ད། Let's stop. Let's stop. སུ་ཆོས་ཡིན་ན་ཤེས་ཤེས་མིན་ན་ཧ་མ་སོང་ད། ངས་ཚ་ཚོད་སྐད་ཆ་དྲི་བ་རེད་དང་པོ། ཁྱེད་མ་ཁྱེད་མ། གང་ལ་མ་ཡོང་། Alright guys, ད་ལྟ་དགའ་ལྡན་ཁྲི་ཐོག་ཁ་སླེབས་བསྡད་ཡོད། དགའ་ལྡན་ཁྲི་རིན་པོ་ཆེ་མཇལ་ཁ་འགྲོ་བསྡད་ཡོད། Did you stop? Come on. Yes sir, yes sir. It's been a minute. Taking all the blessings before the big Paris. Paris trip. Make sure you tap in my YouTube channel. DJ Top. Paris vlog thing. Oh shit. Alright guys, ད་ང་ཚོ་རང་དེ་མཇལ་ཁ་ཞུས་ནས་ལེན་པ་ཐོག་རུ་སྤྲོ་སེ། ང་རུ་སྟོབས། ཨོ་ཡིན་པ་ར། ཡོད་བྱིན་རླབས་ཡོད་ཡག་པོ་རེད་ད། This time flight ལ་ལོ་དཀའ་ངལ་ཆེ་འཕྲད་ཀྱི་མ་རེད། མ་གཞི་ཁ་སང་གི་Air India ནང་འགྲོ་ཡ་ག་ཡིན་ལེ། Air India བི་རུ་ནང་། རིགས་ལེན་ནི་འགྲོ་བ་རེད་ད། སོ་མ་མི་མང་ཆེ་ཤོར་ལ་ཡ་ཤོར་ད། ངས་ཨིན་ཌི་སི་པེ་སི་ཕིག་ལམ་མེད་ཁོ་རང་ཁོ་རང་ཤོར་སོང་ཡོད་ནེ་ཤ་ནལ་རེད། Alright guys, འདི་ཁ་སང་དེ་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པ་སངས་དང་ཐོབ་གཉིས་ཡོད་རེད་འདི། ད་ང་རང་དེ་ཡག་པོ་ཡོད་གི་སྨོན་ལམ་བཏབ་གི། རེད་བ། ཡ་ཡ། ཨོ་ལགས་སོ། བྱ་བ་ལམ་འགྲོ་ཡོང་ཤོག་ད་ལྟ་ཕ་རན་སི་འགོ་བཙུགས་རེད་བ། དེ་ནས་འཛམ་བུ་གླིང་རྒྱལ་ཁབ་ག་ས་ཚང་མ་དེ་བསྐོར་ཡ་གི་འདི་ཡིན་ད་འགོ་ཡིན་ད། For sure, for sure. དེ་རྣམ་པ་གཉིས་ནས་རྟག་པར་རྒྱབ་སྐྱོར་གནང་ལ་ཐུགས་རྗེ་གནང་ར། ད་ག་ས་དེ་སོབ་སོབ་བཞིན་ལོ་དེ་ཡ། Yes sir, bless, bless. Bless, full bless. ཨ་ནི་ཡ་ད་དེ་ཐོབ་ནས་དུས་ཚོད་ཞེ་དྲག་མི་འདུག་ཡ། འགྲོ་ཡ་རེད་ད། ཡ་ད་ཁ་ཐུག་འགྲོ་ཁེས་ག་ལ་ན་ཆུ་ཚོད་8་དང་ཕྱེད་ཀ་ཅིག་ཡིན་པ་ཕ་ལའིཊ་ཡིན་པ། So that means ད་ལྟ་ཆུ་ཚོད་5་པ་ཟིན་ཙང་ད་ང་ཚོ་ནམ་རྒྱུན་ན་ཨེར་པོར་ཊི་ལ་ཆུ་ཚོད་3་སྔོན་ལ་འགྲོ་ར་ལབ་ཡོད། So ད་ཆུ་ཚོད་3་མ་གཏོགས་མི་འདུག་ད་ད་དུང་ང་ཨེར་པོར་ཊི་བར་དུ་སླེབས་ལ་ཡོད། མོན་གྷོ་ནས་ག་ཚོད་རེད་ད་ཨེར་པོར་ཊི་བར་དུ་ཆུ་ཚོད་1་ཟིན། ཆུ་ཚོད་1་ལྷག་ཙམ་འགོར་གི། Oh, that's what. So Alright guys, ད་ནར་དེ་འོང་དེ་ཕྱིན་ཡ། ད་ནར་ཡ་རེད། ཨ་ནི་སྟོབས་ད་ཅན་ཐུག་གུར་ད་ཧོ་དེ་ར་རེད། ཨོ་ཁེ། ད་མ་ནི་རིའུ་ད་གང་ཚ་ཁེ་ཡོད་ད། འདི་ག་མ་བཅོ་འདུག་མ་བཅོ། Oh shit. Oh my god. Salas. མ། འདི་གམ་སྐྱེ་ཡོད་ས་ཆ་འདི་ཧམ་ལེས་ཡོད། Oh shit. མ་བཅོ་དེ་མོ་ཆོ་ས་ཡ། མ་བཅོ་བབ་དེ་ཤི་གི་སའི་ཀོ་འདྲ་ཟེར། Man, this good sign. Yeah, good sign, good sign. Sign, man. Okay, France ལ་ཚ་ཡོད་ཚང་མ་ནི་དེ་ཚོ་ལེ་བར་ད་ད་ས་ཨ་ནི། ཝ་སིང་ག་ལ་ཞིག་བི་ལོག་ངོས་ལ་ཐོན་གྱི་ཡོད་ཀྱི་རེད་ཡ། ཨ་ནི་ངས་ཞིག་བི་ལོག་པའི་ལེ་བར་ད། So tap in, tap in. Alright, guys. Alright, brother. Yes, sir, good luck. Take care, my brother. Yes, sir, yes, sir. Bless, stay blessed. མིང་ག་རེ། ཁོ་མིང་ག་རེ། Yelappa, हमारा ड्राइवर। Oh, Yelappa. हाय बोलो उसको vlog। Yes, yes, sir. Alright, see you guys. Alright, guys, back in ཚན་རིག་ཁང་དེ། ཚ་བོ་སོང་ཇ་གཉིས་ཤར་དུ་ཤོག་ཇ་གཅིག་དོ། མཐོང་གི་མེད་ཧ་མ་སྟ་ཀེ་མ་ན་ཆོ་ར་མོ། དེ་ནས་གཅིག་དོ། འདི་རྒྱབ་ལོགས་དེ་གཅིག་འདུག་ད་འདི་ག་ཚོད་ཡག་པོ་ཡོད་ཧ་མ་སྟ། Accurate, but yeah, still ཤར་དུ་ཤོག་See? A rainbow, freaking rainbow. But ད་ལྟ་དེ་ཁ་ལག་ཊའི་མིང་ད་ཁ་ལག་ཟ་རུ་ཁ་ལག་དེ་ཁ་ལག་ག་རེ་ལྟ་ད་རིང་མ་རེད། ད་རིང་ཁ་ལག་དེ་ཤ་ཐུག་པ་བྱས། པ་ས་དེ་ཞིག་ལེན་པ། ཨ་ནི་ངའི་ཊེ་བལ་འདི་རེད། རྒན་ལགས་རྒན་ལགས་མ་རེད་ཅོ་ཅོ། ཅོ་ཅོ་ད་ཅི་ག་རེ་ཟེར་གི་འདི་ནག་པོ་ནག་པོ་འདི་ག་རེ་རེད། འདི་ཤ། ཐུག་པ་ཤ་རེད་རྫོགས་སོང་། ཁྱེད་རང་གི་སྐེ་ལ་ག་རེ་དགེ་སློང་སྡོམ་པ་ཞུ་ཡིན་པས་གང་ཡིན་ནས། ཁྱོད་རྒྱ་འགྲོ་ཟེར་པའི་དགའ་པོ་ཡོད་ར། ཁྱོད་ཀྱི་བེ་སི་ཊི་པར་ཊི་ནར་འདི་སུ་རེད་ལབ་ད། སྤེན་ཚེ། ཨོ་ཡེ་ལབ་ད། ཨོན་བྱེད་དེ་ཤིང་ཨོཕ་བྱེད་ཤིང་མ་ཟེར། གལ་ཏེ་བི་ལོ་གར་མོ་རེད། ཤོར་ཀཊ། རི་སི་ཊར་ཊི་བྱེད་དགོས། རི་སི་ཊར་ཊི་བྱེད་དགོས། ད་གིན་ཡིན་ངོ་ཚ་བོ་ཆགས་ས། ད་གོ་ནས་ད། མ་རེད་མ་རེད། འདི་ག་ཅི་བས་ཀྱི་ཨེ་ཌིཊ་བྱེད་ཀྱི་རེད། ཝ་ལ། हार के कैसे लगा गाची भाई? ཨོ་ཀེ། ཨོ་མོ། གདོང་པ་འགྲམ་ནང་འོ་འགྲོ་སྐད་ཆོ་མོ། ཟབ་ཆུང་ས་དང་གོ་རེད། ལེབ་ཊོབ་དུ་ར་ནི་སར་ཞིམ་པ་ཧོ་ཌོ་ཧོ་ཌོ་ན་ལེབ་ཊོབ་དེ་ཡག་པོ་ཞིག་ཟིན་ར། ལེབ་ཊོབ་མེད་པ་ཆགས་ར་སྐད་ཅིག་བི་ལོག་བཟོ་ཡ་དང་འདི་ཚོ་པུ་ར་མུ་ལག་དོ་ག་རེ། དེ་བ་ལེབ་ཊོབ་དུ་མ་འགྲོ་ཡ་ཡེ། བེད་པུ་ར། ཨ་ཅང་ག་ལ། སྣེ་ལ་སྣེ་འགྲོ་འདུག་ལེབ་ཊོབ། ཨ་ཅང་ག་ལ་ལེབ་ཊོབ་དེ་ན་ག་རེ་བཟོ་ཤེས་ལ། ཅོ་ནི་ཅི་ཟེར་ལ། ཨེ་ཌི་ཊིང་བྱེད་ཤེས་ལ་ཟེར། ལེབ་ཊོབ་གསར་པ་ཉོས་ལ་ཟེར། ལེབ་ཊོབ་གསར་པ་ཉོས་ཨེ་ཌི་ཊིང་བྱེད་ལ་ཟེར། ཁ་ཆེ་དེ་འགྲིག་ཡོང་ཟེར་ལ། ད་ཁོང་ཚོ་མོག་མོག་བཟོ་དེ་རེད་ད། ཨོ། ད་དེ་མོག་མོག་དེ་ཁོང་ཚོ་ད་ག་སོགས་སུ་མ་རེད་ད། ང་ཚོ་ཨ་རེ་ཡིན་མ་ལེ་གི་ནི་ལ་འདི་ལ་སྤྲད་རེད་ད། མོག་མོག་ཊའིམ། ཟབ་སྦྱོང་མོག་མོག་སྐུ་ཁྲ་མོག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 ་མིན་སྐུ་ཁྲ་མོག་མོག་ཟེར་ར། བོད་ལ་སྐུ་ཁྲ་དང་ཟ་ཡིན་ལ་ད་གིན་ར། ནོར་འཛོམས་ཁྱོད་མིང་དངོས་གནས་ཧ་གོ་སོང་ད། ཡག་པོ་ཡོད་ད་ཁོ་སྐུ་དེ་བྱ། ཁྱོད་ཊི་ཀེ་ཊི་གང་ལག་པ་ཡོད་ད། ཁྱོད་ང་ཊི་ཀེ་ཊི་मेरे पास है। हाँ, समझे? མིང་ག་དེ་མིང་ག་དེ། असली नाम देवी है ना, देवी, देवी, देवी। དེ་བི་མ་རེད། དེ་བི་མ་རེད། पूजा? ना, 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 ये तो मुझे। कुमारी। कुमारी? हाँ। कौन वाला? शीतल कुमारी। शीतल कुमारी? Yes. More time, more time. ཇོ་ད་མོག་མོག་ཟ་དེ་མ་འདེ། དེ་འདི་ལས་གེ་སི་གཅིག་ལས་གར་བྱུང་། དེ་ཡིན་པ་ར་ཡ། ནམ་རྒྱུན་ནས་སྟོན་ན་ད་ཡིན་པ་ར་ཉ། ནམ་རྒྱུན་ནས་སྟོན་ན་ད། ནམ་རྒྱུན་དེ་ནས་སྟོན་ན་ད་ཡིན་པ་ར། ཁོ་རོགས་པ། ཨ། ཨོ་འདི་ཁྱོད་རོགས་པ་རེད་དང་། ངའི་རོགས་པ་རེད་ད་གར་བྱུང་། ཐུག་ཡག་ནི་ཞིམ་པོ་དེ། ཡག་པོ་བཟོས། ཡག་པོ་ལ་དྲང་པོ་བཤད་ད། ཡག་པོ་བཟོས། ཀྱུ་ད་ཡ། སི་སི་ག་ལོག་རེད། མཚམས་མཚམས་མོག་མོག་འགྲོ་ས་ལ་ནང་ལོགས་ལ། ལོག་འགྲོ་ཚོ་ལོག་འགྲོ། དེ་ལ་ཡུན་རིང་པོ་ཅིག་ཟ་ཡ་རག་སོང་། Yes, ལོ་ལས། ཁོ་རང་གིས་སྙིང་གཏམ་བཤད་ས་དེ་རེད་ཤག་ཡ་ལ་ད། སྙིང་གཏམ་བཤད་ས། བྱ་སྐར་ཆུང་ལ་སྤྲད་ཟེར་ཏེ། སྐར་ཆུང་དེ་དང་སྐར་ཆུང་དེ་དེ་དང་དེ། བྱ་ཁོ་ལ་སྤྲད། ཟ་མ་ཟ་ཁོ་དེ་དེ་དེ། མོ་ཞིམ་པོ་དེ་མི་འདུག་ལབ་ད། དེ་ཞིམ་པོ་འདུག་སུབ་དགོས་འདུག་སུབ་དགོས་འདུག་སུབ་འདི་ལ་མེད་ད། མོག་མོག་ནང་དེ་ཕོག་འདི་སུབ་དགོས་འདུག་ཁ་ནི་འདི་ལ་རྫོགས་འགྲོ་ཡིན་ར་ཚོ་ག་འདྲ་འདུག་དྲི་བ་རུ་བཏང་ད་ག་རེ་ད། ཁ་ཐུག་འདི་ད་ང་ག་རེ་ཡ། ཚོ་བ་བཏང་སྙོམས་འདུག་ཚོ་བ་བཏང་སྙོམས་འདུག་ཁྱོད་ཨོ་ཌར་འདི་རྗེས་ལ། འདི་ག་བ་ད། ཨོ་ཌར། ཝེ་འདི་རྗེས་ལ་འདི་རྗེས་ལ་ཁྱོད་ཨོ་ཌར། འདི་རྗེས་ལ་བི་ལོག་ན་མཐོང་གི་རེད། བི་ལོག་ན་མཐོང་གི་རེད། ན་མཐོང་མ་ད། འདི་རྗེས་བི་ལོག་ན་མཐོང་གི་རེད། ཨོ་ཌར། ང་ཚོ་ཟ་ཡིན་ཝེ། འདི་ག་བ་ད་འདི་ག་བ། ཐ་མ་གཅིག་ཟ་ཚར་ད། འདི་མོག་མོག་རེད། གདོང་ནས་ད་གདོང་ནས། གདོང་སྟོན་ད་དེ་འདི་མོག་མོག་རེད། ཐ་མ་གཅིག་ཟ་མ་རེད། གཅིག་ཟ་ཚར་རེད། འདི་སི་པི་སྤངས་ཚར། འདི་ལ། མ་རེད། གཅིག་ཟ་ཚར་ད། འདི་གཉིས་པ་རེད། ཊིམ་གཉིས་པ་རེད། གཅིག་མ་གཏོགས་ཟ་མ་སོང་ཨ། ཊིམ་གཉིས་པ་རེད་ལ་ཊིམ། ཨ་ལས་ཊིམ་གཉིས་པ་ལ་ད་ག་ལ་འོ་རེད། འདི་ནི་མོག་མོག་དེ་སོ་རྒྱབ་ནས་ཁ་ལ་དེ་འགྲོ་བླུག་གོ་ར། སོ་རྒྱབ་ནས་ཁ་ནས་བླུག་གོ་ར། འདི་མང་པོ་ག་ནས་ཟ་ཡ། ཟ་ཡ་ད་ཁོ་ལས་ཀ་ཟ་སོ་རྒྱབ་ནས་ཟ་ཡ། ཐེངས་གཉིས་པ་ལེན་ག་འགྲོ་ཡི་འདུག་མོག་མོག་ནས་ཇུས། མོག་མོག་ནས་སུས། ཞིམ་པོ་བྱུང་སོང་། ཁྱེད་ཚོ་ཟེར་ག་མོག་མོག་ཟོས་ཟོས་པ་སྐད་བཏང་ས་མ་རེད། ད་ཡོད་འདུག་ཅག་ད་མིན་པ་ཡ། ད་རང་གཉིས་པ་རེད་ཧར་ད། མ་ཆག་ཡོད་འདུག་ཡ། དེ་སུ་ཡག་པོ་དེ་ཡོད་ད་མིན་པ། འོ་འདུག་འདུག་ག་རེ་ཡོད་རེད། མ་ཆག་གི་འདུག་ཚོར་ཁྱད་ཆོས་ག་རེ་ཡོད་རེད། མ་ཆག་གི་འདུག་མ་ཆག་གི་སུབ་ཡོད་ར་ནི། སུབ་ཡོད་རེད། ག་རེ་ནས་ཚ་བོ་དེ་རེད། ནང་ལོགས་སུབ་ཡོད་ན་ཚ་བོ་དེ་ཡོད་རེད། དེ་ནི་ཁོ་ལ་ཤུགས་དགོས་འདུག་ལ་ཟེར། ཤུགས་དེ་ལ་མ་རེད། ད་ཚ་བོ་མོག་མོག་ག་དུས་ཟ་ས་རེད། རེད་ད་རེད་ད། ཁྱེད་ཧང་སང་ཁྱེད་ཡོད་མ་རེད། འདི་མེ་འབར་སུ་པན་ག་ནས་འདུག་ལ་ད་དེ། མེ་འབར་སུ་པན་འདི། མེ་འབར་སུ་པན། འདི་ཟེར་ང་འདི། ཨོ། མེ་འབར་སུ་པན་ཞིམ་པོ་དེ། དྲང་པོ་བཤད་ཨ། དྲང་པོ་བཤད་ཡ། ཐུབ་བསྟན་ཟེར་ར་འོ་འདི་ཞིམ་པོ་ལ་མེད་ད། ཞིམ་པོ་ཞིམ་པོ་ཟེར། ང་དེ་མེ་འབར་སུ་པན་གཅིག་པོ་དགའ་པོ་ཡོད་ར། གཞན་པ་དེ་དེ་ཆུ་རུད་དེ་ད་སབ་ཇི་ནང་བླུགས་ར་ང་དགའ་པོ་ཁྱོན་ནས་མེད། དྲང་པོ་བཤད་ན། Almost, almost, almost. Anything? Oh. That's the video I'm recording. Oh, okay. I didn't understand. Yeah. It was so wonderful to meet you. Yeah, thanks. I've had a lot of fun getting to talk to you and hear about your life and meeting all of you, playing badminton. Yeah, that's going my channel. It was a beautiful experience, and I'm really grateful. Thanks. What else? What else? Anything else? Anything else? I'm grateful for this opportunity, and I hope to return to all of my wonderful friends that I've made here, and I'm very grateful for such a community that has taken me in. Okay. What about you? Next, come on. What about you? I love badminton, but I love the people here more. Yeah. I love our. I'm very grateful for the time I got to have here and all the memories that I'll. Come on, come on, let us speak, let us speak. What memories? What memories? What memories? No memory. Actually, no, they don't. Yes, they do. They asked us last night. They literally all see you going. They know. Everyone knows. So everyone knows. But I know, I know, I know. Nah. Kenza knows. I know. Vlog. You know, it's been a great time. Yeah. Great people. Thanks. Watch this Peace channel. out. Peace out, guys. Bye. See you guys. Subscribe the channel, okay? Subscribe to the channel and see you guys. How do you say? See you guys in the next video. Maybe after 5 years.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  Get your degree. Businessman. Businessman. And Thupten? Professional badminton player. Oh. Professional badminton player. No, student of science. Anyways, guys, ད་ར་ཁོ་ཚོ་ཡ་དེ་ལ་སེང་གེ་འགྲོ་ཡ་རང་དབང་དེ་ཡིན་ད་ཞིག་ལ་ཅིན་པ་གར་གར་ལ་ད། ད་གར་གར་ལ་འོ་ལ་ཅིན་པ། So that's it, guys. ད་རིང་བི་ཌི་ཡོ་ད་ར་བསམ་བྱ་ཡ་ར་ངས་ཞིག་ད་རིང་ངས་ཞིག་ལའིབ་ད་ག་རེ་ཉི་མ་འགྲོ་ཞིག་ཨེ་འདྲ་རོ་ཞིག་ལ་རེད། Okay. So take care, guys. See you soon. And see you in the next video. And till then, take care and peace out. Okay.